ད་དེ་རིང་སང་ཉིན་གི་དུས་སྐབས་འདྲ་ཡིན་ན་ཆི་ཟིག་གོ་ཡིན་ན། ད་དེང་རབས་ཅན་དང་འཇིག་རྟེན་ཡར་རྒྱས་ཟེར་རྒྱུ་དེའི་ཐོག་ནས་སྐད་ཆ་བཤད་གི་ཡོད་རེད། དེ་བཤད་ན་དེ་དགོས་རྒྱུ་ཟིག་ཨེ་རེད་ན་དེ་དགོས་རྒྱུ་ཟིག་ཨེ་རེད། འཇིག་རྟེན་ཡར་རྒྱས་དེ་དགོས་རྒྱུ་ཟིག་རེད། དེང་རབས་ཀྱི་རྗེས་སུ་མ་ལུས་པ་དེ་དགོས་རྒྱུ་ཟིག་རེད། འོ་དེ་རེད། ད་དེང་རབས་ཀྱི་རྗེས་སུ་མ་ལུས་པ་ཟིག་དགོས་ན་དེ་ཆི་རེད་དགོས་གི་ཟེར་ན། ད་ཆོས་སྒོ་ཕྱེ་ནས་བཟུང་སྟེ་ད་བར་དུ་ད་ཕལ་ཆེར་ལོ་ངོ་40་ཞེ་གྲངས་ཟིག་ད་འགོར་བ་ག་ད་དེ་མི་ཟེར། ལོ་40་ཞེ་གྲངས་ཀྱི་ལོ་རྒྱུས་དེའི་ནང་ཕྱིར་བལྟས་བྱས་དུས་ན་འུ་ཆོའི་བོད་ཁམས་དེ་ནས་ཡར་རྒྱས་སོང་ཨེ་ཡོད་གི། ཆི་མོ་ཟིག་རེད་ཟེར་ན་ད་བོད་ཁམས་ད་ཡར་རྒྱས་ཡ་ད་གང་ལ་གང་འཚམ་ད་འགྲིག་ནི་སོང་ཡོད་ནོ་དེ་ཀུན་སུ་ཀུན་པོ་ཁས་ལེན་དགོས་རེད། ད་འཛམ་བུ་གླིང་གང་ས་གང་ནས་ད་ཡར་རྒྱས་འགྱོ་རྒྱུའི་གོ་རིམ་དུ་བཤད་ཡོང་དུས་ན་སྔ་ན་རིག་གནས་སྦྱངས། དེ་ནས་རིམ་པས་འཇིག་རྟེན་གྱི་བྱ་བ་དཔལ་འབྱོར་ལ་སོགས་པ། རྒྱུ་ནོར་ལོངས་སྤྱོད་ཡར་རྒྱས་འགྱོ་དགོས་ཀྱི་རེད་ཟེར། གོ་རིམ་དེ་སྐད་ཡིན། སྒྲིག་གི་ཡོད་རེད། གོ་རིམ་སྒྲིག་ཚུལ་དེ་དེ་མོ་རེད། སྔ་ན་རིག་གནས་དེ་ལྟར། དེ་ནས་དཔལ་འབྱོར་ལོངས་སྤྱོད་དང་བདེ་སྐྱིད་སོགས་ཡོང་གི་རེད་དེ། གོ་རིམ་སྒྲིག་ཚུལ་དེ་མོ་ཟིག་རེད། དེ་རེད་ད་ར་ད་འདི་བས་དེ་ནས་འུ་ཆོའི་བོད་ཁམས་ཀྱི་ལོ་རྒྱུས་ལོ་40འི་རིང་འདི་ཡི་དུས་ད་ཚུགས་གི། ད་བོད་ཡུལ་ར་དཔལ་འབྱོར་ད་ཐམས་ཅད་པོ་ཡར་རྒྱས་ད་ཙི་གེ་ཟིག་སོང་བ་ནི་རེད་ད་རེད་ད། རིག་གནས་ད་ཤེས་ཡོན་གྱི་ཐོག་ནས་ཡོང་ནི་ཟིག་རེད་མ་རེད་ཟེར་ན་དེ་བཤད་མི་ཤེས་ཡ་ཟིག་རེད། ཧ་ལམ་རིག་གནས་དང་ཤེས་ཡོན་གྱི་ཐོག་ནས་བྱུང་ཡོད་ན་ཡང་རིག་གནས་དང་ཤེས་ཡོན་གྱི་ཐོག་ནས་ཡོང་ནོ་དེ་ཉུང་ཉུང་ཟིག་རེད་བཞག་ད། ད་ཆི་ཟིག་གི་ཐོག་ནས་ཡོང་དགོས་གི་ཟེར་ན་ད་ཅིག་རིག་གནས་མེད་པའི་ཐོག་ནས་ཅིག་འབད་བརྩོན་ཡེད་ཚུལ་ཟིག་ག་བྱ་བ་སྒྲུབ་ཚུལ་ད་ཚོང་ཡིན་ན་ཆང་ཆུང་བ་ཡེད་གི་འདུག་ཀྱང་དེ་གི་ད་དེ་ནས་འཚོ་བའི་དོན་དག་ཟ་ཁང་རེ་བཟུང་ན་འོ་མགྲོན་ཁང་རེ་བཟུང་ན་དེ་ཚོ་དེ་མོ་རེད། དེ་ཚོ་ཐམས་ཅད་པོ་ཁིར་ཀ་མགྲོན་ཁང་གཉེར་ནོ་དང་ཚོང་ཁང་བཟུང་ནས་ཚོད་ཀྱི་ཤེས་ཡོན་ད་ཡོད་ནི་རེད་ད་ར། ཡིན་ན་ཡང་དེའི་ཤེས་ཡོན་དང་རིག་གནས་དེ་གི་མང་ཚོགས་དང་མི་རིགས་དེ་ཡར་རྒྱས་དང་དཔལ་འབྱོར་ཡར་རྒྱས་དེ་སོགས་ཐམས་ཅད་པོ་དེང་རབས་ཀྱི་རྒྱ་ཆོད་ནི་ཏག་ཏག་དེ་མ་ཡོང་ཁ་འདྲ་ཚུལ། དེ་ཡོང་གི་མེད་ཁ་འདྲ་ཚུལ། ད་ཆི་ཟིག་དགོས་གི་ཟེར་ན། དེང་དུས་དང་མཐུན་པའི་ཤེས་ཡོན་དང་ཨ་བ་ལྟ་དགོས་རེད། ད་ངས་སྐད་ཆ་བཤད་ཕྱོགས་གོ་སོང་ན། སྤྱིར་གི་འུ་ཆོ་ཤེས་ཡོན་ཅི་གེ་ཟིག་ད་ཡར་རྒྱས་འགྱོ་དགོས་གི་ར། དེང་དུས་དང་མཐུན་པའི་ཤེས་ཡོན་ཆ་ཚང་ཟིག་གི་ཆོས་སྒྲུབ་ཐུབ་གི་མེད་གི་དེ་ཡོད། དེ་རིང་ངས་གཏམ་བཤད་སྙིང་བོ་འདྲ་ཟིག་ད་དེ་ལོག་འགྱོ་རྒྱུ་ར། དེ་གི་དེང་དུས་དང་མཐུན་པའི་ཤེས་ཡོན་ཆ་ཚང་ཙམ་མ་ཡོང་ན། དེང་དུས་དང་མཐུན་པའི་དཔལ་འབྱོར་གྱི་ཡར་རྒྱས་ཡོང་ཐུབ་ཀྱི་རེད་ན་དེ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་ན་ཐམས་ཅད་པོས་དེང་དུས་དང་མཐུན་པའི་ཤེས་ཡོན་གྱི་ཐོག་འབད་བརྩོན་ཡེད་རྒྱུ་དེ་གལ་ཆེན་པོ་རེད། དེ་གི་དེ་རིང་གི་གཏམ་བཤད་ཀྱི་ནང་དེ་རིང་ད་ཅིག་ཞི་ལི་ཞི་མོ་གཉིས་ཡིན་ན་ཞི་མོ་གཉིས་ཡིན་ན་ཅིག་གི་རྒྱལ་ཁབ་ཀྱི་རིག་གནས་ཀྱི་ཐོག་དགའ་རྟགས་ལོན་ནོ། དེ་གི་ཕྱི་རྒྱལ་སོགས་སློབ་སྦྱོང་ང་འགྱོ་ཐུབ་ཡོད་ཅེས་དེ་སྐད་བཤད་གི་ད། དེ་སྐད་བཤད་དུས་སེམས་མ་དགའ་སྤྲོ་ཆེན་པོ་སྐྱེས་སོང་ཟེར། དགའ་བསུ་ཡོད་ཟེར་ད། ཡིན་ནའང་བཤད་ནུས་བཤད་ཚུལ་ཨ་བལྟས་ན། ཕྱི་རྒྱལ་ར་དེ་མོའི་སློབ་སྦྱོང་ང་འགྱོ་ཐུབ་སོང་། དགའ་རྟགས་ཆེན་པོ་ཐོབ་སོང་ཟེར་ཡོང་། དེ་གལ་ཆེན་པོ་རེད་ནོ་ད། གནད་དོན་ཆེན་པོ་རེད་ནོ་དེ་ངོས་འཛིན་ཡིད་ད་དེ་དེ་རིང་མང་ཚོགས་ཀྱི་ཐོག་ཏུ་བཤད་གི་ཡོད་རེད། དེ་རེད་ཡ་རེད། དེ་གི་ད་སྔར་ཡིན་ན་ད་གི་ཚོའི་བོད་ཁུལ་གི་སློབ་སྦྱོང་རིག་གནས་གཙོ་བཀོད་ནས་ཅིག་འབུམ་རམས་པ་གཙོ་བཀོད་ཡོད། ཞིབ་འཇུག་སློབ་མ་ཡིན་དེ་གི་དེ་མོ་ཨ་ཡོད་གི་དེ་ན་ཡོད་ཀྱི་ཡོད་གི་མང་གི། ཡིན་ནའང་བཀའ་དྲིན་ བཀའ་དྲིན་ཐུགས་རྗེ་ཆེ་ཞུ་གི་ཡོད་ད། ཡིན་ན་ཡང་མགུ་ཁ་གང་བཅད་དེ་ཨ་ཡོད་གི་དེ་ན་ད་ཅི་གེ་དེ་མེད་གི་རེད། ད་མགུ་ཁ་ཆི་ཟིག་གི་མི་གང་གི་དེ་ན། འབུམ་རམས་པ་དང་ཞིབ་འཇུག་སློབ་མ་ཡི་ཐམས་ཅད་པོ་ཞིབ་འཇུག་ཡེད་རྒྱུ་འོན་ཏེ། ཞིབ་འཇུག་ཡེད་ས་གི་སློབ་སྦྱོང་ཡེད་རྒྱུ་འོ་དེ་ཆི་ཟིག་གི་ཐོག་ཡེད་གོ་གི་དེ་ན། ད་དཔེ་ཆ་གི་སྐོར་གི་ནི་འདྲ། ད་ཅིག་ཡ་ར་ལམ་རིམ་གི་སྐོར་ནི་འདྲ། ཡ་ར་ཅིག་ད་འོ་དེ་མོ་གི་ཆོས་ཕྱོགས་གི་དེ་ནས་བྱ་བ་གི་གལ་ཆེན་པོ་དེ་མོ་རིགས་རྟེན་འབྲེལ་བསྟོད་པ་ནི་འདྲ། ད་དེ་མོ་ལམ་གཙོ་རྣམ་གསུམ་དེ་ཡིན་འདྲ། དེ་མོའི་ཐོག་ཞིབ་འཇུག་ཡེད་གོ་གི་ཟེར་གི། ཕྱོགས་གཅིག་ནས་དགའ་བསུ་ཡོད། བཀའ་དྲིན་ཐུགས་རྗེ་ཆེ་ཞུ་གི། ཕྱོགས་གཅིག་ནས་ད་གི་མགུ་ཁ་ཨ་གང་གི་དེ་ན་ད་ཅིག་མི་གང་གི། ད་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་དང་ལམ་རིམ་བསྡུས་དོན་གཙོ་བོ་ད་བ་རུང་མ་རུང་དེ་ཞིབ་འཇུག་ཡེད་ནས། དཔེ་ཆ་ལྟ་ནས་ད་དགོན་པ་གྲྭ་ཚང་གི་ནང་ང་དཔེ་ཆ་དགེ་བཤེས་དང་མཁས་པ་དེ་མོ་འགན་ཁུར་དེ་གི་ད་འགན་ཁུར་དེ་ཡོད་རེད། ཁོང་རྣམ་པའི་འགན་ཁུར་ད་རུང་མི་རབས་ཆ་རེ་ལམ་རིམ་དང་རྟེན་འབྲེལ་བསྟོད་པ་སོགས་ཉམས་གི་འཇུག་རྒྱུ་མ་རེད་བསམ་སེམས་པ་ཡིད་ཆེས་དེ་ཡོད། ད་འུ་ཆོ་དགོས་རྒྱུ་གཙོ་བོ་དེ་ཆི་ཟེར་ན། དེང་རབས་ཀྱི་དཔལ་འབྱོར་དྲ་ཚུགས་ཀྱི་ལམ་ཁ་ཟིག་ཡོད་རེད། དེང་རབས་ཀྱི་དཔལ་འབྱོར་དྲ་ཚུགས་ཀྱི་ལམ་ཁ་དེའི་ཐོག་ནས་སློབ་སྦྱོང་ཡག་པོ་ཡེད་རྒྱུ། དེའི་ཐོག་ནས་འབུམ་རམས་འདོན་རྒྱུ། དེའི་ཐོག་ནས་ཞིབ་འཇུག་ཡེད་རྒྱུ། འདི་ཧ་ལས་པའི་གལ་ཆེན་པོ་རེད། དེ་ག་ད་དེའི་ཐོག་འདི་རིང་ནང་རྒྱབ་ན་སློབ་མ་དེ་ཚོས་ད། དེ་རིང་སང་ཉིན་སློབ་མ་ཡོད་ནི་སུའི་ཕ་མ་དང་ཉེ་བཞི་ཚ་ལག་རྒན་རིམ་གི་རིགས་ཚོ་ག་ཨོ་དེ་ཚོ་ལ་ཡ་ར་ད་ཞ་ཡི་སུ་སློབ་གྲྭ་འགྱོ་བཞིན་པ་དེ་ཚོས་ངས་ཞིབ་འཇུག་ཡེད་གི་ཡོད། འབུམ་རམས་འདོན་གི་ཡོད་དེ་ཞིག་ད། ཕ་མ་དང་དེ་ཚོ་ཕལ་ཆེར་དགའ་འགྱོ་དགོས་ཀྱི་རེད་ད། ཡག་དེ་དགའ་དགའ་རྒྱུ་རེད་ད། ཡིན་ན་ཡང་། དགོས་རྒྱུ་ཏག་ཏག་བོ་དེ་རིང་སང་ཉིན་གི་མི་རིགས་དགོས་རྒྱུ་བོ་ཆི་རེད་ན། ཨོ། དེ་ནས་ལག་རྩལ་གི་རིགས། ཨོ་དེ་ནས་ཚན་རིག་དང་ལག་རྩལ་གི་རིགས་དེ་ཚོ་རེད་ད། ཚན་རིག་དང་ལག་རྩལ་གི་རིགས་དེ་ཐམས་ཅད་པོ་གཞི་འཛིན་ས་བོ་དེ་ཆི་ཟིག་གི་ཐོག་འགྱོ་དགོས་གི་རེད་ཟེར་ན། མེད་དུ་མི་རུང་བ་དགོས་རྒྱུའི་གཙོ་བོ་དེ་ཆི་ཟིག་རེད་ན། གྲངས་རིག་དེ་ཡག་པ་བཙོག་རྒྱུ་དེ་རེད། གྲངས་རིག་དེ་ངས་ཐེངས་མ་ཆ་ཚིག་ངས་མང་ཚོགས་ཡོད་ས་དེ་བཤད་མྱོང་རེད། དེ་བཤད་རྒྱག་ག་རེད་མ་གཏོགས་རང་། ཕྱི་ནང་རྡོ་ཧང་བཞག་ནང་ནས་ཚེ། ཕྱི་ནང་རྡོ་ཧང་བཞག་ཚེ། ཆོབ་ཟེར་བུད་འགྱོ་གི་རེད། དེ་རྡོ་གང་སོང་ན་གོ་གི་མ་རེད། རྡོ་དེ་གང་ཟ་སོང་ཟེར་བཤད། ཕྱིར་སྐབས་ཟིག་ག་གཉིས་ཀ་ཡོད་ཀྱི་རེད་མ་གཏོགས་དེ་འདི་ན་ཡོད་གི་ཟེར་གྱི་འདི་ན་ཡོད་གི་ཟེར་གཅིག་ཅིག་གོ་རྒྱུ་ཡོད་མ་རེད་ད། དེ་ནང་ལྟར་གི་ངས་ང་ན་ངས་གཏམ་བཤད་ཡུལ་བྱུང་ནོ་དེ། ཐམས་ཅད་ཀྱི་གྲངས་རིག་རྒྱ་གར་ནས་ནང་གི་ཆོས་དེ་ཨང་རྩིས་རིག་པ་ཟེར་གི་རེད། འདི་ནས་གྲངས་རིག་ཟེར་འོག་དེའི་ཐོག་ཁ་ཀུན་པོས་ཤུགས་རྒྱག་དགོས་རྒྱུ་བོ་ད་ཧ་ལས་པའི་གལ་ཆེན་པོ་རེད། ད་ངས་ཐེངས་མ་ཐེངས་མ་དུ་བཤད་གི་རེད། ལྷག་པ་ལྷག་ཏུ་ཁྱེད་ཚོ་ནང་དེའི་སློབ་མ་དེ་ཚོའི་ནང་སློབ་གྲྭ་འགྱོ་མྱོང་ནི་རིགས་མང་ཡོད་ཀྱི་རེད། ཁྱེད་ཚོས་སློབ་གྲྭ་སོང་ནས་གཞི་རིམ་དང་འབྲིང་རིམ་གྱི་སློབ་གྲྭ་བཏོན་ཚར། དེ་ནས་མཐོ་རིམ་གྱི་སློབ་གྲྭ་ནང་འགྱོ་གི་ཡིན་ཟེར་དུས་ན། ཕྱིའི་རྒྱལ་ཁབ་སུ་ཡིན་ན་སྐད་ཆ་འདྲི་ས་ཡོད་རེད། མཁས་པ་མང་ང་། ངས་ད་སྔར་བར་དུ་སློབ་སྦྱོང་འདི་མོ་ཟིག་ཡེད་བཞག་ཡོད། ང་ལ་དེ་ནས་མཐར་ཕྱིན་གྱི་ཡི་གེ་འདི་དང་འདི་ཞེས་བྱ་བ་ཡོད། འདི་རེད་འདི་རེད་ཅེས་བསྟན། ཨང་ཀི་འདི་མོ་འདི་མོ་བླངས་ཡོད། དེ་ཡོད་དུས་ན་ད་ངས་མཐོ་རིམ་གྱི་སློབ་གྲྭ་སོང་ན། ངས་ཆི་ཟིག་གི་ཐོག་འབད་བརྩོན་ཡེད་ན་དགའ་གི་རེད་ཅེས། སྐད་ཆ་དེ་འདྲི་ས་ཡོད་རེད། ཕྱིའི་རྒྱལ་ཁབ་ནི་གར་ས་གར། དེ་ཧ་ལས་པའི་གལ་ཆེན་པོ། རང་གི་རྒྱལ་ཁབ་ཀྲུང་གོའི་རྒྱལ་ཁབ་ནང་སྐད་ཆ་འདྲི་ས་དེ་ཡོད་ད་ཡོད་ཀྱི་རེད་བསམ། སྐད་ཆ་འདྲི་ས། མེ་སྤར་གི་མ་རེད། ད་མེ་སྲེག་གི་མ་རེད། དེ་སོང་ནས་སྐད་ཆ་དྲིས་ད་དེ། མ་འོངས་པའི་གནས་སྐབས་ཀྱི་མ་འོངས་པའི་ང་རང་གི་སྒེར་གྱི་མདུན་ལམ། དེའི་ཐོག་བ་སོང་ན་རི་ཚོ་བ་ཕན་ཐོགས་ཀྱི། དེའི་ཐོག་བ་ན་མི་རིགས་ཕན་ཐོགས་ཀྱི། དེའི་ཐོག་བ་ན་རང་གི་རྒྱལ་ཁབ་ཕན་ཐོགས་ཀྱི། འཛམ་གླིང་ཕན་ཐོགས་ཀྱི་གི་བྱ་བ་ཆི་དང་ཆི་སྒྲུབ་དགོས་གི་རེད་ཟེར་སོང་བ་སྐད་ཆ་འདྲི་ས་ཏན་ཏན་ཡོད་ཀྱི་རེད། མེ་སྲེག་གི་མ་རེད། ད་དེའི་ཐོག་ནས་སོང་ན་དེང་རབས་ཀྱི་ལག་རྩལ། ཨོ་དེང་རབས་ཀྱི་ལག་རྩལ་འཛམ་བུ་གླིང་ན་དེང་སང་སྐྱག་པ་ཡེ་གོ་ཡོད་ཆེ་ན། མེ་འཁོར་གྱི་ལག་རྩལ། ཨོ་དེ་ནས་མེ་འཁོར་དང་དེ་ནས་དེང་སང་ཕྱི་དྲིལ་འགྱོ་ས་གི་མགྱོགས་ལམ་དུ་ཚོ་ལས་ཚུལ་རི་ཧུག་ཚུལ་ཟམ་ཡིན་ཚུལ། ཨོ་དེ་ནས་དེ་རིང་སང་ཉིན་ཀྲུང་གོའི་རྒྱལ་ཁབ་མྱིང་གྲགས་ཡོད་ས་བོ་ཆེ་ན་དུ་སོ་རེད་དང་། དེའི་མྱིང་གྲགས་དེ་ཀྲུང་གོའི་རྒྱལ་ཁབ་ཡོད་ནི་མི་ཚད་གི་ཕྱིའི་རྒྱལ་ཁབ་མང་ང་གི་ཀྲུང་གོའི་རྒྱལ་ཁབ་ཀྱི་ལག་རྩལ་བ་དེ་ཚོ་གདན་དྲངས་ནས་ཕྱིའི་རྒྱལ་ཁབ་ཀྱི་ཨ་རབ་ཀྱི་ལུང་བ་ཧུ་ཧུ་རྒྱལ་ཁབ་སྣུམ་ཡོད་ས་ཕྱུག་པོ་ཡོད་ས་ཐམས་ཅད་པོ་དེ་ནས་གྲོང་ཁྱེར་ཆེན་པོ་ལས་ཀྱི་འཛུགས་སྐྲུན་ཆེན་པོ་ཡོད་ཀྱི་ཐམས་ཅད་པོ་དེ་དེ་ནས་ལས་ཀ་དེ་མང་ཤོས་དེ་ཀྲུང་གོའི་རྒྱལ་ཁབ་སྤྲད་ཀྱི་ཡོད་རེད། དེ་སྤྲད་སྐྱེད་པོ་ཆེ་ན་དེའི་ལག་རྩལ་དང་དེའི་ཡོན་ཚད་དེ་ཡོད་སོང་བ་རེད། ཡོན་ཚད་དང་ལག་རྩལ་དེ་གང་གི་ཐོག་ནས་ཡོང་བ་རེད་ན། གྲངས་རིག་ཟེར་ཡོད་དེ་གཞི་ལ་བཟུང་ད་དེ་དེའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། འོ་དེ། དེ་བཤད་རྒྱུ་དེ་ཧ་ལས་གལ་ཆེན་པོ་རེད། བཤད་ཐུབ་རྒྱུ་གལ་ཆེན་པོ་རེད། འདི་ནི་ལྷག་པར་དུ་ན་གཞོན་ཚོ་ཁྱེད་ཆོའི་སེམས་ན་བཟུང་། ལོ་80་ལོན་ད་འོ་ནི་ཟིག་གི་ད་གྲངས་རིག་ཟིག་བཙལ་བ་དེ། ལག་རྩལ་ཟིག་བཙལ་བ་ད་ཕན་ཐོགས་མེད་ནོ་དེ་ཤེས་གི་ར། ད་ཁྱེད་ཆོ་ན་གཞོན་ཚོ། ལོ་10་ཁ་20་ལོན་ད་འོ་ནི་ཆེན་པོ་ཁྱེད་ཆོའི་སེམས་ན་བཟུང་། ལ་རྒན་གི་སྐད་ཆ་བཤད་ད། སྐད་ཆ་ཆི་བཤད་ད་དེ་ན་སློབ་སྦྱོང་ཡག་པོ་བྱེད། ལྷག་པ་ལྷག་ཏུ་གྲངས་རིག་གི་ཐོག་ཀུན་པོ་ཡིག་ཧུག་གོ་སེམས་ཁུར་ཡེད་གོ་གི་དུ་བཤད་རྒྱུ། རྒྱ་གར་འཕགས་པའི་ཡུལ་ན་ཡོད་དུས་ན་ཅིག་བཤད་ཕྱོགས་ཟིག་ག་འུ་ཆོའི་བོད་གི་མི་རིགས་ཟེར་རྒྱུ་བོ་དེ་གྲངས་རིག་གི་ཐོག་ཅིག་བག་ཆགས་དང་རྩལ་དང་ནུས་པ་དེ་ཞན་སེ་ཟིག་རེད་ཟེར་དེ་བཤད་ཀྱི་ཡོད། ཅིག་ཞན་གི་ཟེར་ནོ་དེ་ནུས་པ་ཆེ་ཟིག་མེད་གི་ཟེར་གི་ཡོད། དེ་ཡིན་ད་ཅི་དུས་ན་དེ་དེའི་སེམས་ཁུར་དེ་ཡེད་དགོས་ནོ་དེ་ཟེར་ན་ང་ཆོ་ང་ཅན་པོ་ལོ་ལོན་ཅན་པོ་ང་ཅན་པོ་ང་སོ་ཅན་པོ་སེམས་ཁུར་ཡེད་རུང་ད་དོན་དག་ཡོད་མ་རེད་ད། དེའི་སེམས་ཁུར་དེ་ཁྱེད་ཆོ་ན་གཞོན་སེམས་ཁུར་བྱེད་ད། དེང་སང་འཛམ་བུ་གླིང་རིན་ཐང་ཆེན་པོ་བརྩི་དགོས་ཀྱི་ལག་རྩལ་གྱི་རིགས་སུ་གྱུར་པ། ཤེས་ཡོན་གྱི་རིགས་སུ་གྱུར་པ་ཐམས་ཅད་པོའི་གཞི་རྩ་དེ་གྲངས་རིག་གི་ཐོག་ན་ཡོད་རེད། གྲངས་རིག་གི་ཐོག་ཡོད་རྒྱུ་གི་རྒྱུ་མཚན་གཅིག་དེ་ཟབ་མོ་ཟིག་བཤད་ན་གྲངས་རིག་ཟེར་རྒྱུ་བོ་དེའི་ཐོག་ནས་བྱ་བ་ཟིག་སྒྲུབ་པ་ཡིན་ན། བྱ་བ་སྒྲུབ་ནོ་དེ་ཇ་དག་ཟིག་ཡོང་གི་ཡོད་རེད། ཞིབ་ཚགས་པོ་ཟིག་ཡོང་གི་ཡོད་རེད། འོ་དེ། གྲངས་རིག་ཟེར་རྒྱུ་བོ་དེའི་ལས་ཀ་ཐམས་ཅད་པོ་དེ་ཞིབ་ཚགས་ཡོང་རྒྱུ་གི་གནད་དོན་ཟིག་རེད། ད་དེ་རིང་སང་ཉིན་འུ་ཚོའི་ཡུལ་ཕྱོགས་ད་ཐམས་ཅད་གོ་རྒྱུ་རེད། དཔལ་ལྡན་མ་ཡི་སེང་གེ་ལ་ཨམ་ཆུ་མཚན་ཉིད་གི་ཡིན་ན་འདྲ། གཡས་གཡོན་གི་རི་སྡེ་ཡིན་ན་འདྲ། དེ་རིང་སང་ཉིན་གི་དཀའ་ཁག་དང་དོམ་ལེན་བུ་ལེན་དང་སྐྱོ་ཁམས་ཆུ་གི་དཀའ་ཁག་ཡོང་རྒྱུ་འདི་ཐམས་ཅད་པོ་གཞི་རྩ་དེ་ལས་ཀ་ཇ་དག་མེད་རྒྱུ། ལས་ཀ་ཇ་དག་མེད་རྒྱུ་བོ་དེ་གང་ང་ཐུག་གི་ཟེར་ན་གྲངས་རིག་གི་ཐོག་དེ་ནི་ཚད་དང་ལྡན་པ་ཚད་ལོངས་པ་དུ་མ་ཡོང་ནོ་དེའི་ཐོག་ལན་དེ་ཡོད་རེད། ནམ་ཞིག་རི་ཚོ་བ་ཡིན་ན་འདྲ། དགོན་པ་གྲྭ་ཚང་གི་ཡིན་ན་འདྲ། དེའི་ནང་གྲངས་རིག་དེ་ཇ་དག་ཟིག་ཡོང་། བྱ་བ་ཐམས་ཅད་པོ་གྲངས་རིག་གི་ཐོག་ནས་གྲངས་རིག་གཞི་ལ་བཟུང་ད་དེ་བྱ་བ་ཟིག་སྒྲུབ་ཀྱི་ཡིན་ན་འདིའི་དཀའ་ཁག་དེ་ཡོང་སྲིད་གི་མ་རེད་ཟེར་ངས་དེ་བཤད་ཀྱི་ཡོད་རེད། འོ་དེ་རེད་ད། ད་ངས་དེ་རིང་གལ་ཆེན་དོན་ཆེན་ཟིག་ཡིན་ད་དེ་ཁྱེད་རྣམ་པ་བཤད་ཡིན། དེ་གི་ད་ངས་མང་ང་མི་དགོས། ཉི་མ་ཚ་གི། ད་ང་ཡིན་ན་ལོ་ལོན་རེད། ལོ་80་ཐམ་པ་རེད། ཡིན་རུང་ང་བཤད་གི་འདུག་རྒྱུ་དབུགས་གི་མི་འདང་གི། དེ་གི་ད་ད་རེས་བཤད་གི་རྒྱུ་ད་ཁྱེད་ལོ་ལོན་འགར་གི་སུ་ཁ་ཏོན་མ་ཎི་ད་དེ་ནས་འོ་ད་རེས་ད་སི་ཏུ་ད་དམིགས་བརྩེ་མ་དེ་གི་ཁ་ཏོན་ཐོན་བསམ་པ་ཡག་པ་གྱིས་དར་གི་ཆི། ན་གཞོན་དེ་ཚོས་ད་སློབ་གྲྭ་སོང་ད་དེ་གྲངས་རིག་གི་ཐོག་ཨ་ཡིག་ཧ་ཟེར། ད་ཅི་ལོ་ཡ་ར་40 50་ཡ་ར་བརྒལ་སོང་ནས་དེ་ག་ལག་ཕྲེང་ང་འཛིན་རྒྱུ་འོ་ད་དེ་ནས་ཁ་ཏོན་དགེ་སྦྱོར་ཡི་གེ་འོ་ད་ག་བྱེད་དགོས། ལོ་10་ཁ་15་ཡིན་ནི་ཅང་པོ་དེ། རིག་གནས་ཐོག་འབད་རྒྱུ་འོ་ད། ནང་སྒོས་སུ་གྲངས་རིག་གི་ཐོག་སེམས་ཁུར་ཡེད་རྒྱུ་འོ་ད་གལ་ཆེན་པོ་རེད་དེ། ངས་དེ་རིང་དོན་ཚན་གཉིས་ཅི་ཤོག་བྱ་རྒྱུ་དེ་ཡིན། དེ་གི་ད་རི་སྡེ་ད་ཐམས་ཅད་པོ་བཀའ་དྲིན་ཐུགས་རྗེ་ཆེ། དེ་རིང་ཅི་ཆུ་དགའ་བསུ་ཟིག་སེམས་ནང་དགའ་སྤྲོ་ཟིག་ཡོང་ནོ་དེ་གི་ང་སེ་ར་འུ་ནི་རེད། ང་ཤོག་ཟེར་སྐྱེ་བོ་དོན་དག་དེ་རེད། སེམས་ནང་དགའ་སྤྲོ་ཟིག་ཡོང་ནོ། ང་འདི་ཡོང་དགོས་སྐྱེ་བོ་སེམས་ནང་ཅི་ཆུ་དགའ་སྤྲོ་ཟིག་ཡོད་གོ་ནོ་ཧ་གོ་ད་དེ་གི་ང་དེ་རིང་འདི་ཡོང་ཡིན་མ་གཏོགས་དེ་མིན་ཆ་རེ་ཆ་རེ་འདི་ཡོང་གི་ད་རེ་དོན་དག་མེད་གི། ཆུང་དུས་ཡིན་ན་ང་དེ་མོ་ཡ་མི་མང་འཛོམས་ས་ལ་ཨོ་དེ་མོ་ཡ་འགྱོ་རྒྱུ་དགའ་རྒྱུ་ཟིན། ད་ཁ་ལོ་ནམ་ཚ་ཡ་ར་ཡ་ར་ཡོང་ནས་ལོ་80་ཐམ་པ་ཐོན་དུས་ད་ལྟ་རིགས་དེ་སྐྱབས་ཆོད་གོ་ནི་མ་རེད། མདོར་བསྡུས་ན་སྐྱབས་མི་ཆོད་པ་རེད། ད་ལོ་80་ཐམ་པ་ལ། ད་ལོ་80་ཐམ་པ་ཐོན་ནས་སྐྱབས་མ་ཆོད་ན་ང་འགྱོད་པ་གཏན་ནས་ཡོད་མ་རེད་ཟེར། ངས་ལོ་80་ཐམ་པ་ཐོན་ཚེ། ང་གི་བ་ཚུ་ཐོབ་ཚུལ་གི་རང་གི་ཡིན་ན་སློབ་སྦྱོང་བྱེད་ཀྱི་ཡོད། དགོན་པ་གྲྭ་ཚང་དང་དེ་མོ་གི་ཐོག་ཅིག་ཧྲིག་གི་ཞབས་ཕྱི་རང་གི་བ་ཚུ་ཐོབ་ཚུལ་གི་སྒྲུབ་བཞག་ཡོད། དེ་ཡིན་ད་ཅི་དེ་ན་ངར་གི་ངར་གི་སྐད་ཆ་དྲིས་ན་ད་ཁྱོད་འགྱོད་པ་ཡོད་ཟེར་ན་ང་འགྱོད་པ་གཏན་ནས་མེད། ད་དེ་རིང་འདི་ཡོང་ན་ཁྱེད་ཆོ་གཏམ་བཤད་ཡེད་རྒྱུ་དེ་སྐད་ཆ་དོན་དག་གཉིས་པོ་དེ་ཡིན། ངའི་སྐད་ཆ་འདི་ངའི་ཉམས་མྱོང་གི་ཐོག་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད་མ་གཏོགས། མྱི་ཟིག་གི་ཁ་བསྒྲིགས་ད་རེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ན་ཁྱེད་ཆོས་སེམས་མ་བཟུང་ད་སེམས་མ་བཟུང་ན་སེམས་མ་འཛིན་ཆོག་ཅེས་ཀྱི་རིན་ཐང་ཟིག་ཏན་ཏན་ཡོད། དེ་གང་གི་སེམས་མ་བཟུང་། དེ་ག་ད་དེ་རིང་སང་ཉིན་ན་ཡང་དོན་དག་ཞིག་བཤད་དགོས་ཀྱི་ཡོད་རེད། དགོན་པ་གྲྭ་ཚང་དང་ད་མང་ཚོགས་ཀྱི་བར་ན་ད་གཏོང་ལེན་བུ་ལེན་ད་དེ་དཀའ་ཁག་མང་ང་ཟིག་ཡོད་གོ་ནི་རེད། དེའི་དཀའ་ཁག་དེའི་ཐོག་ཀྲུང་དབྱང་དང་དེ་ནས་ཞིང་ཆེན་གྱི་རང་སྐྱོང་ཁུལ་གྱི་དེ་ནས་ཧུང་ཡོན་རྫོང་གི་རྔ་བ་རྫོང་གི་ཐམས་ཅད་པོའི་སེམས་ཁུར་ཡིན་ན་དེ་རིང་སང་ཉིན་དོན་དག་དང་ཧ་ར་བླ་མ་ཨ་ཞོག་ཞོག་ཟེར་ཡེད་གོ་གི། དེ་ལྟར་བླ་མ་བཞུགས་པར་ཤོག་ཟེར་ངས་སྨོན་ལམ་རྒྱག་གི་ཡིན། འོ་དེ་ག་ད་དེའི་སེམས་ཁུར་ཡེད་གོ་ནི་རྒྱལ་ཁབ་རིམ་པ་ཐམས་ཅད་པོ་ལ་ངས་བཀའ་དྲིན་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་མང་ཚོགས་ཀྱི་ཐོག་ད་ངས་བཤད་དགོས་ཀྱི་ཡོད་རེད། འོ་དེ་རེད། ད་མང་ཚོགས་ལ་བཀའ་དྲིན་ཐུགས་རྗེ་ཆེ། བདེ་མོ་སྐྱིད་པོ་བྱོས། དེ་རིང་འདི་ཡོང་ནས་གཏམ་བཤད་ད་དེ་ཚོ་གོ་ད། སེམས་དགའ་སོང་། མང་ཚོགས་གཉིས་ཀ་རིག་སོང་། ལོ་ལོན་རྒན་རྒས་ངའི་ཁ་ཡ་ནར་ཟ་ཐམས་ཅད་པོ་དེ་ནས་འདི་ཡོང་ད་འོ་གི་དེ་ཆོ་དེ་ནས་སྔོན་སོ་ནས་ཡ་ར་ཁ་འཁོར་ངས་དེ་ཁྱེད་ཆོ་སྐད་ཆ་དེ་བཤད། སེམས་མ་ཡོད་ནོ་སྐད་ཆ་དེ་བཤད། དེ་གི་ད་ཁྱེད་ཆོའི་བུ་རབས་ཚ་རྒྱུད་ཆེ་བོ་ད་ཡ་ར་ཁ་འཁོར་ངས་ཆི་ཟིག་བཤད་ར་བསམ་གོ་གི། ངས་ཁྱེད་ཆོ་ངའི་སེམས་ན་ཡོད་ཀྱི་སྐད་ཆ་དེ་བཤད་པ་ཡིན། དེ་གི་ད་ཐམས་ཅད་པོ་བདེ་མོ་འཚམ་པོར་བྱོས། འོ་ཡ་ད་ལྟ་མོ་མེད། རེད། ཨ་མཆོག་རིན་པོ་ཆེ་ཁོང་འདི་ལྟ་བུའི་དགུང་གྲངས་མཐོན་པོའི་སྟེང་དཀའ་ལས་ར་སྐུ་ཚེགས་མ་འཛེམས་པར་ཁ་གི་ཚད་མའི་དུས་སྟོན་སྐབས་དང་པོ་འདིར་མཛད་ནོ་ཨ་ཆོ་རྟེན་འབྲེལ་འགྲིག་ཡོད། དེ་ལ་ང་འདི་ནས་ཡུལ་མི་ཚོའི་ཚབ་བྱས་ད་དུས་ཁོང་ལ་བཀའ་དྲིན་དང་སྐུ་དྲིན་ཆེ་ཞུ་བ་ཡིན། མཚམས་འདི་ནས་ སྡེ་དཔོན་བཀྲ་རྣམ་ལགས་ནས་རྣམ་པ་ཚོ་ཁ་བརྡ་རྒྱུ་རེད།